ཡང་བཟང་ཕྱོགས་ཀྱི་གནས་ཚུལ་གཞན་ཞིག་ལ། ཨ་ཧྥེ་རི་ཀ་གླིང་ཕྲན་འདིའི་ནང་ལ་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་སྲིད་དབང་འཕོ་འགྱུར་བྱས་པའི་གནས་ཚུལ་ཧ་ཅང་དཀོན་པོ་ཡིན་ཀྱང་། ཉེ་ཆར་ནུབ་ཕྱོགས་ཨ་ཧྥེ་རི་ཀའི་རྒྱལ་ཁབ་གྷ་ནའི་ནང་ལ་སྲིད་འཛིན་འོས་འདེམས་བྱེད་ཐུབ་པ་དེ་ནི་ཡུལ་དེའི་ནང་ལ་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་སྲིད་དབང་འཕོ་འགྱུར་བྱས་པའི་གནས་ཚུལ་ཐེངས་གཉིས་པ་དེ་ཡིན་པ་རེད། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ནུབ་ཕྱོགས་ཨ་ཧྥེ་རི་ཀའི་རྒྱལ་ཁབ་གྷ་ནའི་ནང་ལ་སྲིད་འཛིན་འོས་འདེམས་བྱས་པའི་རྗེས་སུ། ཕྱི་ཚེས་29་རེས་གཟའ་ཟླ་བའི་ཉིན་མོ་ཡུལ་དེའི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་དོན་བྱས་ན། གྷ་ན་ཡུལ་གྱི་ཕྱོགས་འགལ་ཚོགས་པའི་སྲིད་འཛིན་འོས་མི་ལ་འོས་གྲངས་ཕྲན་བུ་མང་བ་ཐོབ་ཡོད་པ་རེད། གནས་ཚུལ་ཐོན་གསལ་ཁག་ལ་གཞིགས་ན། ཕྱོགས་འགལ་རྒྱལ་ཡོངས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོན་ཨ་ཏཱ་མིལ་སི་དང་། གཞུང་འཛིན་རྒྱལ་གཅེས་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ན་ན་ཨོ་ཁུ་ཧྥོ་ཨ་དོ་རྣམ་གཉིས་ཀྱི་དབར་འགྲན་བསྡུར་དེ་ཧ་ཅང་ཉེ་བོ་བྱུང་ཡོད་ཀྱང་། འོས་བསྡུ་ས་གནས་ཁག་230་ཐམ་པའི་ནང་ནས་205འི་འོས་གྲངས་གསལ་བསྒྲགས་བྱས་པའི་ནང་ལ། ཕྱོགས་འགལ་ཚོགས་པའི་འོས་མི་སྐུ་ཞབས་ཇོན་ཨ་ཏཱ་མིལ་སི་ལ་འོས་གྲངས་བརྒྱ་ཆ་51་དང་གྲངས་ཆུང་35་ལྷག་ཙམ་ཐོབ་ཡོད་པ་རེད། འོན་ཀྱང་། སྲིད་དོན་ཚོགས་པ་གཉིས་ཀས་འོས་བསྡུའི་ཐོག་ལ་ཕྱོགས་གཞན་ཏེ་མི་མང་གི་ཐོག་ལ་སྡིགས་སྐུལ་བྱས་ཡོད་ཚུལ་སོགས་ཀྱི་འོས་བསྡུ་དང་འབྲེལ་ཡོད་སྐྱོན་འཛུགས་བྱེད་རེས་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཨ་ཧྥེ་རི་ཀའི་ལས་དོན་གྱི་ཐོག་ལ་དྲུང་ཆེའི་ལས་རོགས་པ་སྐུ་ཞབས་ཇན་ཐིན་ཧྥ་རེ་ཛར་གྱིས། ཨ་མི་རི་ཀས་གྷ་ན་ཡུལ་འདི་ནི་ཨ་ཧྥེ་རི་ཀ་གླིང་ཆེན་འདིའི་ནང་ལ་དམངས་གཙོའི་མིག་དཔེ་བཟང་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་བསྔགས་བརྗོད་གནང་ཡོད་པ་རེད། གྷ་ན་ཡུལ་འདིའི་སྲིད་འཛིན་སྐུ་ཞབས་ཇོན་ཀུ་ཧྥོར་གྱིས་ལོ་8་ཀྱི་སྲིད་འཛིན་ལས་དུས་རྫོགས་ཏེ་གོ་གནས་ནས་དགོངས་ཞུ་གནང་བའི་རྗེས་སུ། ད་རེས་སྲིད་འཛིན་འོས་འདེམས་འདིའི་ནང་ལ་རྒྱལ་ཁ་ཐོབ་མཁན་དེས་སྲིད་དབང་འགན་བཞེས་གནང་གི་ཡོད་པ་རེད། གཞུང་འཛིན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཨ་ཀུ་ཧྥོ་ཨ་ཌོ་ཡིས། ད་ལྟའི་སྲིད་གཞུང་འདིའི་དཔལ་འབྱོར་སྲིད་ཇུས་དེ་དག་ཁོང་གིས་མུ་མཐུད་རྒྱུན་འཛིན་བྱེད་རྒྱུའི་ཁས་ལེན་བྱས་ཡོད་ཀྱང་། ཕྱོགས་འགལ་ཚོགས་པའི་འོས་མི་སྐུ་ཞབས་ཨ་ཏཱ་མིལ་སི་གིས། ཡུལ་འདིའི་ནང་ལ་དཔལ་འབྱོར་འཕེལ་རྒྱས་ཆེན་པོ་བྱུང་ཡོད་ཀྱང་། གྷ་ནའི་མི་སེར་མང་པོ་ཞིག་ད་ལྟ་ཡང་དཔལ་འབྱོར་ཡར་རྒྱས་ཀྱི་ཕན་ཐོགས་དེ་ཙམ་བྱུང་མེད་པར་བརྟེན། ད་ཆ་འགྱུར་བའི་དུས་སྐབས་ཤིག་ཏུ་སླེབས་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། གྷ་ན་ཡུལ་འདི་ནི་གསེར་དང་རྡོ་སྣུམ་སོགས་ཀྱི་རང་བྱུང་གཏེར་ཁའི་ཐོན་ཁུངས་ཀྱིས་རབ་ཏུ་ཕྱུག་པའི་རྒྱལ་ཁབ་ཞིག་ཡིན་ཀྱང་། མི་སེར་མང་པོ་ཞིག་ནི་ད་ལྟ་ཡང་དབུལ་ཕོངས་དཀའ་སྡུག་གནས་སྟངས་ཀྱི་འོག་ལ་འཚོ་བ་སྐྱེལ་བཞིན་པ་རེད།